ད་དེ་ནས་ད་ལྟའི་ཡི་གེ་བཞི། ད་བྱས་ད་ཐ་ན། འོ་ད་དེ་གྱད་དེ་ཕལ་ཆེར་དེ་ད་འདེམས་གང་གི་ཡི་གེ་རེད། དེ་ད་དེ་ནས་མར་བྲིས་པ་དང་སྦྲགས་བྱས་གསལ་བཤད་ཞུས་ན། ད་དེ་ཏའི་འདེམས་གང་དེ་དེ་དུས་ཐོག་མར་དེ་འདྲའི་འདུག་སེ་དེ་འདྲའི་གང་དེ་ནས་འདི་འདྲའི་གི་ཉམས་ཅིག་ཡོད་པ་བྱས། ཨ་ནི་རྩ་བའི་ཚུར་གུག་གུག་འདྲ་མོ་དེ་འདི་ཕར་མཐེབ་རིལ་བཏང་བྱས་ཕར་འཐེན་དགོས་རེད། དེ་མིན་ཞུས་ཏའི་དེ་འདེམས་གང་དེ་འདྲས་ནུང་ཟེར་བྱས་ཕར་དེ་འདྲས་ཀྱི་རྟག་པ་རྒྱས་རྒྱས་མ་རེད། ཁོ་འདུག་སེ་བྱས་ཡིན་ནས་ནུང་སེ་ཚུར་སྨྱུ་གུ་བཙུགས་འོང་དུས་ཀྱི་ཉམས་ཅིག་ཡོད་རེད་བ། དེ་བྱས་ཨ་ནི་ཡང་དེ་ནས་འདུག་སེ་མཐེབ་རིལ་བཏང་བྱས་ཕར་བརྐྱངས་པ་བྱས། ཕར་བརྐྱངས་པ་རེད། གཞན་གུག་གུག་བྱེད་སྟངས་དེ་ཚུར་གུག་གུག་བྱེད་དགོས་རེད། འདི་བྱས། དེ་ནས་འདེམས་གང་དེ་འབྲི་དུས་དེ་ཁ་དེ་ཡར་བལྟས། དེ་ནས་འདུག་སེ་ངའི་འདེམས་གང་དེ་གཅིག་རྐྱང་རེད་དེ་ཁ་དེ་ཕར་བལྟས། འདུག་སེ་ཡར་ཁ་ཐུག་མིན་པ་བྱས། འདུག་ཚུར་འཐེན་ཡག་བྱས། ད་དེ་ཡ། ད་འབྲི་དུས་དང་པོ་ཉམས་དེ་དེ་འདྲའི་བྱས། འདུག་སེ་མཐེབ་རིལ་བཏང་། དེ་བྱས་དེ་ཅུང་ཟད་མར་མེ་ཏིག་ནས་སྒྲོན་ནས་འགྲིག་དེ་ནས་དེའི་དཀྱིལ་དེ་ནས་འགོ་བཙུགས། ད་དེའི་དཀྱིལ་ཐིག་ཡོད་མ་རེད་ལ། ཡིན་ནའི་དཀྱིལ་ནས་བཙུགས་ཡག་དེ་ཁོ་རེད། ད་འབྲི་སྟངས་ཀྱི་བཙུགས་རིང་ནས་དཀྱིལ་དེ་ནས་འགོ་བཙུགས་དགོས་རེད་བ། དེ་བྱས་ཁ་ལྟ་ས་དེ་དེ་ཕར་བལྟས། དེ་ནས་འདུག་སེ། ཡང་དེ་རྐང་པ་དེ་འདུག་སེ་འདེམས་གང་བྱས་འདུག་སེ་ཕར་འཐེན་ཚུར་བྱས། དེ་ནས་མར་ཁ་ཐུག་བཞག་དེ་དེ་ད་འདེམས་ཟེར་དེ་གི་གནད་འགག་དེ་དེ་རེད་བ། དེ་བྱས་ཚེག་ཐུང་མར་གྲོལ། དེ་ནས་ད་ཡིན་ན་མགོ་ཐུང་བྱས། དེ་ནས་དྲང་ཞབས་བྱས། དེ་ནས་སག་བྱས། ནོར་འཛོལ་སག་ལ་རེད་བ། དེ་ནས་མར་བོ་དེ་བྱས། ཀྱང་དྲང་འཐེན་བྱས། ད་ད། དེ་ནས་ད་དེ་ཁོ་རང་ནས་འདེམས་འདུག་སེ་བྱས། དེ་འདྲས་བྱས། དེའི་ནང་དེ་ནས་འདིའི་སྐོར་ཆ་དེ་དང་མཉམ་པ་འདྲ་མོ་ཅིག་བྱས་འདུག་སེ་འཐེན་བཞག་དེ། དེ་ནས་དེ་འདུག་སེ་འཐེན་དུས་རྗེས་མ་ཚེག་ཐུང་དེ་འདུག་སེ་ཡོང་གི་རེད་པ། དེ་གས་དེ་སྐད་ཆ་སྙོམས་བྱས་ཡོང་། དེ་བྱས་དེ་ནས་དེ་འདུག་སེ་ཕར་ཕྱིན་ཙི་གེ་མར་བཞག་དུས་དེ་དང་གཅིག་པ་འདྲ་མོ་ཅིག་ད་ཚེག་རིང་ནས་འདུག་སེ་མར་ཁ་ཐུག་རེད་པ། ད་དེ་དང་ཁོ་དེ་ཚོ་འདྲ་པོ་རེད། ད་བྱས། དེ་ནས་ན་འབྲི་དུས་ནས་དེ་མགོ་ཐུང་རེད། དེ་ནས་ཚུར་ཕྱི་ལོགས་ང་དེ་ཡོང་། མར་གྱི་འཁྱོག་བྱས། ཡར་གྱི་ཆོད་བྱས། ད་དེ་ནས་ཆོད་དེ་ཕར་འཐེན་བཞག་རྒྱུ་རེད། དེ་ཡིན་གཅིག་གི་ནས་ཡར་ནུག་སེ་ཁ་ཐུག་ལ་ཡར་གཏུག་གི་མ་རེད། དེ་ཆ་དང་ན་དེ་འཁྱོག་ཆོད་ཟེར་བྱས་སྨྱུག་རིས་མིང་གཅིག་པ་རེད་ལ། ཡིན་ནའི་ཁོའི་འཐེན་སྟངས་དེ་ཏོག་ཙམ་ལོགས་ལོགས་རེད། ག་རེ་ཟེར་ན་ཆ་ཡིན་ན་ནུག་སེ་བྱས། ནུག་སེ་དེ་མགོ་ཐུང་རེད་བ། དེ་ནས་མར་གྱི་འཁྱོག་བྱས། ཡར་གྱི་ཆོད་ཆོད་ཁ་ཐུག་ལ་དེ་གཏུག་རྒྱུ་རེད། དེ་ནས་ཕར་གཞི་ནས་དཔུང་པ་དེ་འཐེན་རྒྱུ་རེད་འདུག་སེ། ད་དེ་ན་ལ་ཡིན་ན་དེ་འདྲ་མ་རེད། ཁོ་རེ་འཁྱོག་བྱས་ཆོད་བྱས་ཆོད་ཡར་འཐེན་དུས་ཁོའི་ནས་ཁོའི་ཡར་གྱི་ཆོད་དེ་ཕྲ་པོ་དེ་དེ་ཡར་ནས་མགོ་དེ་གང་བར་དུ་ཡར་འཐེན་དགོས་པ། དེ་མི་ཞུ་ནས་མགོ་ཐུང་དེ་གཏུག་དགོས་མ་རེད། ཆ་དང་ཚ་ལ་ཡིན་ན་ནས་གཏུག་དགོས་རེད། འོ་ཁོ་གཉིས་ད་སྨྱུག་རིས་མིང་ཆ་ཡིན་པ་ལ་ཡང་འཐེན་སྟངས་ལོགས་ལོགས་འོ་དེ་འདྲས་ཅིག་རེད། དེ་བྱས་ད་དེ་ནས་ནས་མར་འདེམས་གང་དེ་བྱས་ན་འབྲི་དུས་འདུག་སེ་རེད། ད་ནས་ནས་ཀྱི་ཆོད་དེ་ནི་ཟེ་དེ་ནས་ཐོན་པ་ཅིག་རེད། དེ་མི་ཞུ་དེ་དེའི་སྒང་དེ་ནས་དེ་ཙི་གེ་ཕྲ་པོ་དེ་གཏུག་པ་དེ་ནས་མགོ་ཐུང་སྒང་ནས་འདི་འདུག་སེ་ཡར་འཐེན་པ་དེ་འདྲ་མ་རེད། ཁོ་དེའི་ས་དེ་ནས་འདི་འདྲའི་ཅིག་ནས་ཡར་འཐེན་དགོས་རེད། འོ་དེ་ན་འབྲི་སྟངས་རེད། དེ་ནས་ཆ་དང་ཚ་ལ་ཡིན་ན་མགོ་དེ་གཏུག་དགོས་རེད་པ། དེ་གཏུག་བྱས་ལ་ནི་གཞི་ནས་ཕར་གྱི་དཔུང་པ་དེ་འཐེན། དེ་ནས་མར་གྱི་དྲང་འཐེན་བྱས། དེ་ནས་འདུག་སེ་ལ་དྲང་འཁྱོག་དེ་འདུག་སེ་བྱས་ཆ་དང་ཚ་འདུག་སེ་གྲུབ་པ་རེད་པ། འདྲེས། དེ་ཡང་ཚ་ལ་བརྒྱབ་ན་འདུག་སེ་རེད་པ། འོ་དེ་ད་ཡང་ན་དང་ཅུང་ཟད་མི་འདྲ་བ་ཁྱད་པར་དེ་འོ་དེ་རེད།